ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། གུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་པད་མ་གཡུ་སྒྲོན་ཞུ་ཡི་ཡོད། ཨ་ནི་ད་ལྟའི་ཆར་སྨན་བཅོས་ལྟ་སྐྱོང་ཚན་པའི་འགན་འཛིན་གྱི་ལས་འགན་བྱས་དང་བྱེད་མུས་ཡིན། དེ་རིང་ཏོག་དབྱིབས་གཉན་རིམས་19ཡི་ཛ་དྲག་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་104ཆགས་ཀྱི་ཡོད། འདས་པའི་བདུན་ཕྲག་དེ་ཡི་ནང་ཏོག་དབྱིབས་གཉན་རིམས་19རྐྱེན་པས་ཟུར་བཀག་ཞུ་མཁན་རྒྱ་གར་ནང་ལ་མི་གྲངས་གཅིག་དང་ཁྱིམ་དུ་ཟུར་བཀག་ཞུ་མཁན་མི་གྲངས་བརྒྱད་བྱུང་འདུག་ཏོག་དབྱིབས་ན་ཚ་བརྟག་དཔྱད་གནང་མཁན་ས་གནས་ཁག་བདུན་ནས་མི་གྲངས་321བྱུང་འདུག་སྔོན་ཁབ་ལོ་18ཡན་འདབ་སྔོན་ཁབ་གཉིས་ཀ་ཐོབ་མཁན་རྒྱ་གར་ནང་ལ་གྲངས་ཁྲི་ལྔ་དང་སྟོང་མེད་བརྒྱ་མེད་52བྱུང་ཤག་བལ་ཡུལ་ནང་ལ་7029བྱུང་འདུག་སྔོན་ཁབ་དང་པོ་གཅིག་པོ་ཞིག་ཐོབ་མཁན་ལོ་18ཡན་འདབ་མི་གྲངས་328བྱུང་ཤག་ཨ་ནི་རང་ལོ་18མན་ལ་ནི་སྔོན་ཁབ་གཉིས་ཀ་ཐོབ་མཁན་རྒྱ་གར་ནང་ལ་གྲངས་1164བྱུང་ཤག་བལ་ཡུལ་ནང་ལ་109བྱུང་ཤག་ཨ་ནི་རྒྱ་གར་ནང་ལ་སྔོན་ཁབ་དང་པོ་གཅིག་པོ་ཐོབ་མཁན་ལོ་18མ་འདབ་421བྱུང་འདུག་སྔོན་ཁབ་གསུམ་ཀ་ཐོབ་མཁན་བུ་སི་ཊར་ཤོཊ་ཐོབ་མཁན་རང་ལོ་60ཡན་གྱི་གྲངས་ད་ལྟ་3627བྱུང་ཤག་ཨ་ནི་བལ་ཡུལ་ནང་ལ་181བྱུང་འདུག་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་མི་གྲངས་589ལ་སྔོན་ཁབ་གསུམ་པ་བུ་སི་ཊར་ཤོཊ་དེ་ཐོབ་པ་བྱུང་ཤག་ཨ་ནི་བལ་ཡུལ་ནང་ལ་མི་གྲངས་བཞི་ལ་སྔོན་ཁབ་གསུམ་པ་དེ་ཐོབ་ཤག་ཞུ་ཡས་ཡིན། ཨ་ནི་གཏམ་བཟང་ཞུ་ཡས་ལ་ཨ་ནི་འདས་པའི་བདུན་ཕྲག་དེའི་ནང་ལ་ང་ཚོ་རྒྱ་གར་དང་བལ་ཡུལ་གཉིས་ཀ་ལ་ཨ་ནི་ང་ཚོ་བོད་པ་ཏོག་དབྱིབས་ན་ཚ་ཐོན་མཁན་གཅིག་ཀྱང་བྱུང་མི་འདུག་ཞུ་ཡས་ཡིན། ཨ་ནི་ད་བར་ཏོག་དབྱིབས་གཉན་རིམས་19འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་ང་ཚོ་བོད་པ་ན་ཟིན་མཁན་མི་གྲངས་9150བྱུང་ཤག་ཨ་ནི་ནད་ཡམས་དྲག་པ་བྱུང་མཁན་8982བྱུང་ཤག་ཨ་ནི་ནད་ཡམས་ཕོག་བྱས་ཨ་ནི་འདས་གྲོངས་སུ་ཕྱིན་པ་གྲངས་168བྱུང་འདུག་ཞུ་ཡས་ཡིན། ཨ་ནི་འདས་པའི་བདུན་ཕྲག་དེའི་ནང་ལ་ང་ཚོ་ནད་མནར་བཞིན་པ་ཨ་ནི་མི་གཅིག་ཀྱང་བྱུང་མི་འདུག་ཞུ་ཡས་ཡིན། འདས་པའི་ལོ་གཉིས་ནང་ལ་ཨ་ནི་ཏོག་དབྱིབས་ནད་ཡམས་ཤུགས་ཆེན་པོ་ཁྱབ་པའི་རིང་ལ་སྨན་བཅོས་ལྟ་སྐྱོང་ནང་ཏོག་དབྱིབས་གཉན་རིམས་ཀྱི་དམིགས་བསལ་གྱི་ང་ཚོ་སྨན་བཅོས་གཏོང་རྒྱུ་ལོགས་སུ་མེད་ཀྱང་ཡང་ཡིན་ན་ཡང་ང་ཚོའི་སྨན་བཅོས་ལྟ་སྐྱོང་ཚོགས་མི་ནད་རྟགས་ཕོག་སྟེ་ནི་ཛ་དྲག་བྱུང་བ་ཁག་ཅིག་ལ་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་ནས་ཨ་ནི་གང་ཐུབ་ཅིག་ང་ཚོ་རོགས་རམ་གནང་ཐུབ་པ་བྱུང་ཡོད་རེད། དཔེར་ན་སྤྱི་ལོ་2020དང་21གི་ནང་ལ་སྨན་བཅོས་ལྟ་སྐྱོང་ནང་ཡོད་པའི་ཚོགས་མི་ཏོག་དབྱིབས་ནད་ཡམས་ཕོག་པའི་མི་གྲངས་39ཅིག་ལ་ང་ཚོ་གིས་སྨན་བཅོས་རོགས་རམ་གནང་ཐུབ་པ་བྱུང་འདུག་ཨ་ནི་དངུལ་འབོར་འབུམ་10ལྷག་གི་སྨན་བཅོས་རོགས་རམ་གནང་ཐུབ་པ་བྱུང་ཤག་དེ་ནང་བཞིན་གྱི་སྤྱི་ལོ་2021དང་22གི་ནང་ལ་ཚོགས་མི་གྲངས་70ཞིག་ལ་ཨ་ནི་སྨན་བཅོས་རོགས་རམ་འབུམ་བདུན་དང་ཁྲི་ལྔ་ལྷག་ཙམ་གྱི་རོགས་རམ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། མདོར་བསྡུས་ནས་ཞུ་བ་རུ་བྱས་ན་ནད་ཡམས་སྐབས་དེ་ལ་ང་ཚོ་སྨན་བཅོས་ལྟ་སྐྱོང་ནང་ཡོད་པའི་ཚོགས་མི་གྲངས་109ཙམ་ལ་ང་ཚོ་གིས་འབུམ་18མ་ཟིན་ཙམ་གྱི་སྨན་བཅོས་རོགས་རམ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ཨ་ནི་ད་ལོ་དེ་ནས་ང་ཚོ་སྨན་བཅོས་ལྟ་སྐྱོང་ནང་ལ་དམིགས་སུ་བཀར་ནས་ཨ་ནི་ང་ཚོ་ནད་ཡམས་ཏོག་དབྱིབས་གཉན་རིམས་19གི་ཆེད་དུ་ང་ཚོ་ཁེ་ཕན་གཅིག་གསར་པ་ག་རེ་བཟོས་ཡོད་རེད་ཞུ་བ་རུ་ཅིག་ཡིན་ན། ཨ་ནི་ཏོག་དབྱིབས་གཉན་རིམས་19བྱས་ར་ཨ་ནི་དེའི་རྣམ་པ་གསར་པ་ཌེལ་ཊ་ཨོ་མི་ཀྲོན་ཨ་ནི་དེ་ནང་བཞིན་གྱི་ཌེལ་ཊ་ཀྲོན་བྱས་ད་གང་ལྟར་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་རྣམ་པ་གསར་པ་མང་པོ་ཞིག་ཐོན་ཡོང་དུས་སྐབས་སུ་ཨ་ནི་ང་ཚོ་གི་ཚོགས་མི་ཅིག་སྨན་བཅོས་ལྟ་སྐྱོང་ནང་ཡོད་པའི་ཨ་ནི་ཚོགས་མི་ཅིག་གལ་སྲིད་ན་ཚ་བྱུང་བྱས་ཛ་དྲག་བྱུང་བྱས་ནས་སྨན་ཁང་ལ་ཉར་བ་རུ་བྱུང་སོང་ན་ང་ཚོ་ཟབ་བཅོས་ཚན་པའམ་ཟུར་བཀག་ཉལ་ཁང་ང་ཚོ་ICU དང་ཨའི་སོ་ལེ་ཤན་གྱི་སྨན་བཅོས་ཀྱི་ཚད་གཞི་ཉིན་རེ་ལ་ང་ཚོ་སྒོར་མོ་7000་7000་བྱས་བྱས་ཨ་ནི་ཉིན་གྲངས་ཚད་གཞི་མང་ཉུང་ལ་མ་ལྟོས་པའི་ཨ་ནི་སྒོར་མོ་7000་7000གི་འདུག་སྨན་བཅོས་ཆེད་དུ་ཨ་ནི་འདུག་རོགས་རམ་གནང་ཡས་ཀྱི་འདི་ཅིག་གསར་པ་བཟོས་ཡོད་རེད། ཨ་ནི་གལ་སྲིད་ཟུར་བཀག་ཉལ་ཁང་ཨའི་སོ་ལེ་ཤན་དང་ICU གི་ཝོཌ་དེ་ནས་མར་ཨ་ནི་དྲག་སྐྱེད་ག་ལ་གང་འཚམ་བྱུང་བྱས་ཨ་ནི་བྱས་ནས་སྤྱི་ཡོངས་ཀྱི་ནད་གསོ་ཁང་ཇེ་ནེ་རལ་ཝོཌ་ནང་ལ་ཨ་ནི་འདུག་སྤོས་ཞུ་བྱས་པ་རུ་བྱས་ན་ཨ་ནི་དུས་ཡུན་ཉིན་རེ་ལ་ང་ཚོ་སྨན་བཅོས་ཧིན་སྒོར་སྒོར་3500་500་བྱས་ནས་འདུག་ཞུ་སྤྲོད་ཆོག་ཡས་ཀྱི་ཁེ་ཕན་དམིགས་སུ་བཀར་ནས་ད་ལོ་ཏོག་དབྱིབས་གཉན་རིམས་19གི་ནད་ཡམས་ཀྱི་ཆེད་དུ་ང་ཚོ་འདུག་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ནང་ལ་གསར་པ་ཅིག་བཟོས་ཡོད་རེད། ཁེ་ཕན་གསར་པ་ཅིག་བཟོས་ཡོད་རེད་ཞུ་ཡས་ཡིན། ཨ་ནི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་གདུལ་བྱ་འདི་དང་གཅིག་ཞུ་དགོས་བསམ་སོང་། ཨ་ནི་སྤྱིར་བཏང་གི་སྨན་བཅོས་ལྟ་སྐྱོང་ཚོགས་མི་ནང་ལ་ང་ཚོ་འཛུལ་ཞུགས་བྱེད་དགོས་ཡོད་ན་འདི་གི་དུས་ཡུན་འདི་སྤྱི་ཟླ་3པའི་ཚེས་31བར་དུ་རེད་དེ། ཡིན་ན་ཡང་ང་ཚོ་གི་སྤྱི་ཟླ་4པའི་ཚེས་15བར་དུ་ཨ་ནི་འདུག་ཕར་འགྱངས་བྱས་ཡོད་རེད་ཞུ་ཡས་ཡིན། ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གི་གདུལ་བྱ་དང་ཁེ་ཕན་སྤྲོད་ཡུལ་ང་ཚོ་མི་འདྲ་བ་གཉིས་ལ་དབྱེ་བ་ཕྱེ་ཡོད་རེད། ཨ་ནི་དང་པོ་འདི་གདུལ་བྱ་ནང་མི་མི་གྲངས་འདུག་ནང་མི་ལྔ་ཡོད་པའི་ནི་དུད་ཁྱིམ་ ལོ་རེ་ལ་ཚོགས་དངུལ་བསྡུ་བྱ་དེ་ང་ཚོ་སྒོར་3900 900་བྱས་ནས་བསྡུ་གི་ཡོད་རེད་ལོ་རེ་ལ། ཨ་ནི་ནང་མི་ལྔ་ལས་མང་བ་གལ་སྲིད་ནང་མི་དྲུག་པ་བདུན་པ་བརྒྱད་པ་འདུག་ནང་མི་དགུ་བར་དུ་ར། དུད་ཚང་གཅིག་གི་ནང་མི་དགུ་བར་དུ་ང་ཚོ་འདུག་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། ཨ་ནི་ནང་མི་དྲུག་པ་དང་བདུན་པ་མི་འཕར་མ་དེ་ལ་ཨ་ནི་སྒོར་7000་དགོངས་དག་780་80་བྱས་ནས་འདུག་བསྡུ་བྱ་ཕུལ་དགོས་རེད་ཞུ་ཡ་ཡིན། ད་སྡོམ་རྒྱག་ནས་ཞུ་བ་རེད་བྱས་ན། ནང་མི་ལྔ་ཡོད་པའི་དུད་ཚང་དེ་ལ་སྒོར་མོ་3900་ཕུལ་དགོས་པ་བྱས། ཨ་ནི་ནང་མི་རང་རང་ཡོད་ཀྱི་ཨ་ནི་ནང་མི་སོ་སོ་ཁེར་རྐྱང་ཡོད་མཁན་དེ་འདྲ་ཡོད་ར། ནང་མི་རིགས་ཡིན་ན་ཡོད་པ་རེད་བྱས་ན་དེ་ཚོ་ལ་ང་ཚོ་བསྡུ་བྱ་དེ་ཧིན་སྒོར་མོ་990་90་བྱས། ཨ་ནི་སྨན་བཅོས་བྱེད་ཡ་གི་ཚད་གཞི་དེ་ཨ་ནི་ལོ་རེ་ལ་སྒོར་མོ་ཁྲི་6་བར་དུ་ཡོད་རེད། ཨ་ནི་ནང་མི་གཅིག་གི་དུད་ཚང་ནང་མི་ལྔ་ཡོད་རྒྱུ་གི་དུད་ཚང་དེ་ལ་ཨ་ནི་ལོ་རེ་ལ་འབུམ་གཅིག་དང་སྟོང་ཕྲག་20་གི་ཁེ་ཕན་འདུག་རག་ཐུབ་ཡས་ཀྱི་ང་ཚོ་སྨན་བཅོས་ལྟ་སྐྱོང་ནང་ལ་དེ་འདྲ་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ལྟའི་ཆ་ལ་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལ་རྩིས་ལོ་ད་ལྟ་འགྲོ་བཞིན་པའི་2021་དང་2022་ཀྱི་ནང་ལ་ཚོགས་མི་གྲངས་ད་ལྟ་སྟོང་ཕྲག་26207་ཡོད་རེད་ཞུ་ཡས་ཡིན། དེ་ནང་ལ་ནང་མི་ཡོད་པའི་ཁྱིམ་ཚང་མི་གྲངས་ཨ་ནི་སྟོང་ཕྲག་25283་བྱས། ཨ་ནི་མི་རང་རང་མ་གཏོགས་མེད་པའི་ཁྱིམ་ཚང་མི་གྲངས་དེ་ང་ཚོ་924་ཡོད་རེད་ཞུ་ཡས་ཡིན། ཨ་ནི་ཚོགས་དངུལ་བསྡུ་བྱ་དེ་ལ་ང་ཚོ་ལོ་རེ་ལ་ནང་མི་ལྔ་ཡོད་པའི་དུད་ཚང་དེ་ལ་3900་ཅིག་ལེན་གྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ནང་མི་རང་རང་ལ་ཨ་ནི་980་ཅིག་ལེན་གྱི་ཡོད་རེད། ཨ་ནི་དེ་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ང་ཚོ་བསྡུ་བྱ་དེ་ལ་བརྒྱ་ཆ་40་གི་ཆག་ཡང་USAID་གི་རོགས་ཚོགས་ཀྱིས་རོགས་རམ་གནང་བའི་ཐོག་བརྒྱ་ཆ་40་ཅིག་ཆག་ཡང་གནང་གི་ཡོད་རེད། དེ་དུད་ཚང་དཀའ་ངལ་ཅན་བྱས་ཨ་ནི་དགོས་མཁོ་ཅན་གྱི་ནང་མི་རིགས་དེ་ཚོ་ལ་ང་ཚོ་ཚོགས་དངུལ་བསྡུ་བྱ་གི་ཐོག་ལ་ཨ་ནི་བརྒྱ་ཆ་40་ཅིག་ཆག་ཡང་གནང་གི་ཡོད་པ་རེད། ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚོགས་དངུལ་གྱི་བསྡུ་འབབ་ཆག་ཡང་ང་ཚོ་སུ་ལ་ཕུལ་གྱི་ཡོད་རེད་ཞུས་པ་རེད་བྱས་ན། དང་པོ་དེ་ཉམ་ཐག་ཨང་ཐོབ་ཁ་པ་དང་ང་པ་གི་ནང་མི་རིགས་དེ་ཚོ་ལ་ཨ་ནི་ང་ཚོ་བསྡུ་བྱ་བརྒྱ་ཆ་40་ཅིག་ཆག་ཡང་གནང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་དགོན་སྡེ་སྒྲིག་འཛུགས་ནང་ལ་ཡོད་པའི་བོད་རིགས་གྲྭ་པ་དང་བཙུན་མ་དེ་ཚོ་ལ་ཨ་ནི་ང་ཚོ་བརྒྱ་ཆ་40་གི་ཆག་ཡང་གནང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་སྤྱི་ལོ་1994་རྗེས་ནས་བོད་ནས་གསར་དུ་འབྱོར་བ་ཡོད་ར། དེ་ཚོ་ལ་ང་ཚོ་ཆག་ཡང་ཕུལ་གྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཕྲུ་གུ་གསུམ་དང་གསུམ་ཡན་གྱི་ཡོད་པའི་ཁྱིམ་ཚང་དེ་ཚོ་ལ་ནི་ང་ཚོ་ཆག་ཡང་ཕུལ་གྱི་ཡོད་རེད། ཨ་ནི་རྒས་གསོ་ཁང་བྱས། ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་ནང་མི་དེ་ཚོ་བྱས། ཨ་ནི་བཟའ་ཟླ་འདས་གྲོངས་སུ་ཡོད་པའི་ནང་མི་བྱས། དེ་ནང་ལ་ཕྲུ་གུ་ཆེ་ཤོས་དེ་རང་ལོ་18་ལོན་མེད་པ་བྱས། ཨ་ནི་སེམས་ཁམས་ནད་གཅོང་གི་ནང་མི་བྱས། ཨ་ནི་ལ་དྭགས་བྱང་ཐང་དང་ཨ་རུ་ན་ཅལ་བཅས་ས་ཆ་ཁུག་ས་ལ་ཡོད་པའི་ཨ་ནི་བོད་རིགས་རྣམས་ལ་ཆག་ཡང་ཕུལ་གྱི་ཡོད་རེད། ཨ་ནི་དེ་ནང་བཞིན་ཨར་ལས་སམ་ལམ་བཟོ་ཡི་ལས་མི་དང་ཁོང་ཚོ་ཡི་ནང་མི་ལ་ཨ་ནི་ང་ཚོ་དུ་སྨན་བཅོས་ལྟ་སྐྱོང་གི་ཚོགས་མི་བསྡུ་བྱ་ཞིག་ཡོད་ར། འདི་བརྒྱ་ཆ་40་ཁོང་ཚོ་རྣམ་པ་ལ་ཕུལ་གྱི་ཡོད་རེད་ཞུ་ཡས་ཡིན། ཨ་ནི་སྨན་བཅོས་ལྟ་སྐྱོང་ནང་ཡོད་པའི་ཨ་ནི་ང་ཚོ་ཚོགས་མི་དེ་ཚོ་ལ་ཨ་ནི་ཁེ་ཕན་ག་རེ་ག་རེ་ཡོད་ལབ་ནས་ཞུས་པ་རེད་བྱས་ན། ཨ་ནི་ས་གནས་འཕྲོད་བསྟེན་སྨན་ཁང་དུ་སྟོན་ཁ་ཕེབས་པ་ཡིན་ན། སོ་སོ་ད་སོ་སོ་གཞིས་ཆགས་ཁག་ལ་སོ་སོ་ས་གནས་འཕྲོད་བསྟེན་སྨན་ཁང་ཡོད་ར། དེ་ལ་སྨན་བཅོས་སྟོན་ཁ་ཕེབས་པ་རེད་བྱས་ན་བརྒྱ་ཆ་20་གི་ཆག་ཡང་གནང་གི་ཡོད་རེད། ཨ་ནི་དེ་བཞིན་ས་གནས་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་ཨ་ནི་བཅས་ལ་ཨ་ནི་ང་ཚོ་སྨན་ལ་བརྒྱ་ཆ་10་ཆག་ཡང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་སྨན་བཅོས་ལྟ་སྐྱོང་ནང་ཡོད་པའི་ཚོགས་མི་གལ་ཏེ་ས་གནས་འཕྲོད་བསྟེན་སྨན་ཁང་དང་རྒྱ་གར་གཞུང་གི་སྨན་ཁང་ལ་བསྙེས་བྱས་ཨ་ནི་སྨན་བཅོས་གནང་གི་ཡོད་ཚེ་ཨ་ནི་བརྒྱ་ཆ་100་དུ་ང་ཚོ་རོགས་རམ་གནང་གི་ཡོད་རེད། དཔེར་ན་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་བྱས། དེ་ནང་བཞིན་གྱི་བདེ་ལེགས་སྨན་ཁང་བྱས་རོགས། ཨ་ནི་དེ་ནང་བཞིན་གྱི་རྒྱ་གར་གཞུང་གི་སྨན་ཁང་ལ་དུ་བསྙེས་པ་རོགས་བྱུང་སོང་ན་སྨན་བཅོས་ལྟ་སྐྱོང་གི་ཚོགས་མི་དེ་ལ་ང་ཚོ་བརྒྱ་ཆ་100་གི་ཨ་ནི་སྨན་བཅོས་རོགས་རམ་གནང་གི་ཡོད་རེད་ཞུ་ཡས་ཡིན། ཨ་ནི་ལས་གཞི་དེ་ང་ཚོ་ཁེ་བཟང་ཆེད་དུ་མ་ཡིན་པར་ཚོགས་མི་རྣམས་ཀྱི་འཕྲོད་བསྟེན་གྱི་ཉེན་སྲུང་ཁོ་ན་ཆེད་དུ་ང་ཚོ་དམིགས་ནས་ཨ་ནི་དུ་བཟོ་རྒྱུ་རེད་ཞུ་ཡས་ཡིན། ཨ་ནི་སྨན་བཅོས་ལྟ་སྐྱོང་གི་ཚོགས་མི་ནང་ལ་ཨ་ནི་ང་ཚོ་ཁེ་ཕན་གཅིག་ཕྲུ་གུ་སྐྱེད་སྲིང་གི་ཨ་ནི་དུ་maternity benefit་ཡོད་ར། འོ་དེ་ཕྲུ་གུ་སྐྱེད་སྲིང་གི་ཨ་ནི་འགན་སྲུང་ཉིན་དང་པོ་ནས་ང་ཚོ་དུ་གནང་གི་ཡོད་རེད་ཞུ་ཡས་ཡིན། ཨ་ནི་གསར་སྐྱེས་བྱིས་པའི་འཕྲོད་བསྟེན་ཐོབ་ཐང་ཉིན་དང་པོ་ནས་ཡོད་རེད་ཞུ་ཡས་ཡིན། ཨ་ནི་ལོ་ན་དབྱེ་མེད་ལ་དཔག་པའི་ཨ་ནི་ལོ་ན་ཆེ་ཆུང་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་ཨ་ནི་ཚང་མ་ལ་འཕྲོད་བསྟེན་ཉེན་སྲུང་གི་དེ་བསྡུ་བྱ་དེ་གཅིག་པ་གཅིག་རྐྱང་རེད་ཞུ་ཡས་ཡིན། སྨན་བཅོས་ལྟ་སྐྱོང་ནང་ལ་འཛུལ་ཞུགས་བྱེད་ཡ་ལ་ཨ་ནི་ང་ཚོ་ལག་དེབ་ལྗང་ཁུ་གི་ཨང་གྲངས་དེ་མ་གཏོགས་དགོས་མ་རེད་ཞུ་ཡས་ཡིན། ཨ་ནི་སྨན་བཅོས་ལྟ་སྐྱོང་ནང་ཡོད་པའི་ཨ་ནི་ཚོགས་མི་གཅིག་ར་སྨན་ཁང་ནང་ལ་ཨ་ནི་བསྙེས་དགོས་བྱུང་སོང་ན་ཨ་ནི་སྨན་ཁང་ག་པར་སྟོན་པ་ཡིན་ན་ཆོག་གི་རེད། སྨན་ཁང་འདི་ལ་འདི་ལ་སྟོན་མ་ཆོག་དེ་ལ་སྟོན་ཆོག་དེ་འདྲས་གང་ཡང་ཡོད་མ་རེད། སྨན་ཁང་ག་པར་སྟོན་པ་ཡིན་ན་ཆོག་གི་རེད་ཞུ་ཡས་ཡིན། ཨ་ནི་དེ་ཡང་སྨན་ཁང་ལ་མ་བསྙེས་གོང་ལ་ཨ་ནི་སོ་སོ་འབྲེལ་ཡོད་ས་གནས་འཕྲོད་བསྟེན་སྨན་ཁང་གི་ལས་བྱེད་འམ་ཡང་ན་ཨ་ནི་དུ་ས་གནས་འགོ་འཛིན་ལས་ཁུངས་ལ་ཨ་ནི་དུ་བརྡ་ལན་ཞིག་ཕུལ་དགོས་རེད་ཞུ་ཡས་ཡིན། ཨ་ནི་ས་གནས་ཁག་ཅིག་ནས་ང་ཚོ་ལ་དོགས་འདྲི་བྱུང་གི་ཡོད་ར། ཨ་ནི་སྨན་བཅོས་ང་ཚོ་ད་ལོ་3་འཛུལ་ཡིན། ལོ་4་འཛུལ་ཡིན། ད་ལྟ་བར་དུ་ན་ཚ་ནི་བྱུང་མ་སོང་། དངུལ་འཕྲོ་བརླག་འགྲོ་སོང་། དེ་འདྲས་ཞུ་མཁན་གསུངས་བསྡད་མཁན་ཁག་ཅིག་ཡོད་རེད། ཨ་ནི་དེ་འདྲའི་ཐོག་ལ་ག་རེ་ཞུ་འདོད་བྱུང་སོང་ཞུ་ན། ཨ་ནི་སྤྱིར་བཏང་གི་རང་ཉིད་ཀྱི་སོ་སོ་གདུལ་བྱ་ཅིག་ཡོད་ར། དེ་སོ་སོ་ལ་འགྲོ་སོང་བཏང་མ་བཏང་བ་རོགས་བྱས་ནས་ཨ་ནི་ང་ཚོ་ཐིགས་པ་བསགས་པའི་ཨ་ནི་རྒྱ་མཚོ་ལྟ་བུ་ཨ་ནི་སོ་སོ་གི་གདུལ་བྱ་དངུལ་ཕུལ་བཞག་པ་དེ་ཨ་ནི་ནད་པ་དུ་ཛ་དྲག་ཅིག་ལ་ཨ་ནི་དུ་མི་གཅིག་གི་སྲོག་སྐྱབས་པ་ལ་ཨ་ནི་དུ་ཆུ་ཐིགས་བསགས་པའི་རྒྱ་མཚོ་ལྟ་བུ་ཕན་ཐོགས་འགྲོ་གི་རེད། བྱས་ཙང་ ཆོས་ཕྱོགས་ཐོག་ནས་བཤད་པ་རོ་བྱས་ནས་སོ་སོ་གི་དངུལ་གྱི་དེ་བསྡུ་ཆ་ཕུལ་བཞག་རྒྱུ་དེ་ཨ་ནི་ནད་པ་གཞན་པ་ཅིག་ལ་བེད་སྤྱོད་ཐུབ་ཀྱི་ཡོད་རེད། བྱས་ཙང་ཨ་ནི་སོ་སོ་གི་བསྡུ་ཆ་ཕུལ་བཞག་རྒྱུ་དེ་འཕྲོ་བརླག་ཅིག་ཀྱང་འགྲོ་ཡོད་མ་རེད་ཞུ་ཡ་ཡིན་ར། དེ་དང་གཅིག་བྱས་ཨ་ནི་མཉམ་དུ་ཁ་ཤས་ཀྱིས་ཨ་ནི་འཛུལ་ཞུགས་བྱས་ལ་ང་ཚོ་ངོས་ནས་ཨ་ནི་སྨན་བཅོས་ལྟ་སྐྱོང་ཚན་པ་ངོས་ནས་ང་ཚོ་ལ་ཚོགས་མི་ནང་ལ་འཛུལ་ཞུགས་བྱེད་དགོས་ཡོད་ན་དེ་ལ་ལག་དེབ་ལྗང་ཁུ་གི་ཨང་གྲངས་དེ་མ་གཏོགས་དགོས་མ་རེད་ཞུ་ཡ་ཡིན་ར། ཨ་ནི་དེ་དང་ཆབས་ཅིག་ཨ་ནི་ལོ་སྔོན་མ་ནས་སྨན་བཅོས་ལྟ་སྐྱོང་ནང་ལ་འཛུལ་ཞུགས་བྱས་ཡོད། ཨ་ནི་དེ་རྗེས་ལ་ཨ་ནི་ད་ལོ་གཉིས་གསུམ་འཛུལ་མེད། ད་ད་ལྟ་ང་བསྐྱར་དུ་འཛུལ་ཡས་ཀྱི་འདོད་པ་ཡོད་དེ་འདྲ་གསུང་མཁན་ཁག་ཅིག་ཡོད་རེད། ཨ་ནི་དེ་འདྲ་ཡིན་ན་ཨ་ནི་ད་ལྟ་དུས་ཚོད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚོགས་མི་གསར་པ་འཛུལ་ཞུགས་བྱེད་མཁན་ཡོད་ནའི་རེད། ཨ་ནི་ད་ལྟ་ཚོགས་མི་ཡིན་བཞིན་པ་དེ་ཨ་ནི་སོ་སོ་མུ་མཐུད་ནས་ཨ་ནི་འདུག་འཛུལ་ཞུགས་གནང་དགོས་ཡོད་ན་ཨ་ནི་ད་ལྟ་ཚེས་གྲངས་དེ་ང་ཚོ་སྤྱི་ཟླ་4་པའི་གི་ཚེས་15་བར་དུ་ཕར་འགྱངས་བྱས་ཡོད་རེད་ཞུ་ཡ་ཡིན། ཨ་ནི་འཕྲོད་བསྟེན་གྱི་ཉེན་སྲུང་དེ་འཕྲོད་བསྟེན་གྱི་ཉེན་ཁ་དེ་མི་སུ་ལའང་ཡོད་དུས་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་ང་ན་གི་མི་འདུག་ཚ་གི་མི་འདུག་ཟེར་ཡ་མེད་རྒྱུ་བྱས། ན་ཚ་དེ་སུ་ལ་ཡིན་ནའི་བྱུང་སྲིད་ཀྱི་རེད། བྱས་ཙང་ཨ་ནི་སོ་སོ་གཅིག་པུ་མ་ཡིན་པ་སོ་སོ་ནང་མི་གི་འཕྲོད་བསྟེན་སྲུང་སྐྱོབ་ཆེད་དུ་ཨ་ནི་འདུག་འཕྲོད་བསྟེན་ཉེན་སྲུང་ནང་ལ་འཛུལ་ཞུགས་གང་མང་མང་བྱེད་ཐུབ་ན་ཨ་ནི་སོ་སོ་ལ་ཐུགས་ཕན་གསོས་པ་སོ་སོ་ལ་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་རེད་ཞུ་ཡས། བྱས་ཙང་ཨ་ནི་རྣམ་པ་ཚོ་འཕྲོད་བསྟེན་ཉེན་སྲུང་ལ་འདུག་འཛུལ་ཞུགས་གནང་རོགས་བྱེད་ལབ་ནས་ཞུ་ཡས་ཡིན་ར། ཨ་ནི་ང་ཚོ་བོད་པ་མི་ངོས་ནས་ཨ་ནི་འདུག་མི་འབོར་ཉུང་ཉུང་ཅིག་མི་ཞིག་མེད་དུས་ཨ་ནི་མི་གཅིག་ན་ཚ་བྱུང་ནས་ཚེ་སྲོག་ཤོར་བ་རོགས་བྱས་ནས་དཔེ་ཕངས་པོ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་སོ་སོ་འཕྲོད་བསྟེན་སོ་སོ་གཅིག་པོ་ཙམ་མ་ཡིན་པ་ནང་མི་གི་འཕྲོད་བསྟེན་ཡང་གལ་ཆེ་པོ་བརྩིས་བྱས་ཨ་ནི་འདུག་འཕྲོད་བསྟེན་ཉེན་སྲུང་ནང་ལ་འཛུལ་ཞུགས་གནང་རོགས་བྱེད་ཞུ་ཡས་ཡིན། ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སྨན་བཅོས་ལྟ་སྐྱོང་གི་འཕྲོད་བསྟེན་ཉེན་སྲུང་འདི་གི་ད་ལྟ་དེབ་སྐྱེལ་བྱེད་ཀྱི་དུས་ཚོད་འདི་སྤྱི་ཟླ་4་པའི་ཚེས་15་བར་དུ་ཡོད་རེད་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སོ་སོ་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་དང་ཨ་ནི་ས་གནས་འཕྲོད་བསྟེན་སྨན་ཁང་ལ་འདུག་ཨ་ནི་འབྲེལ་བ་བྱེད་རོགས་བྱེད་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། ཐུགས་རྗེ་ཆེ། ཨ་ནི་སྐུ་ཚེ་རིང་། ཨ་ནི་ད་ལྟ་ང་ཕྱི་ལུགས་སྨན་ཁང་གི་ཨ་ནི་ཨེམ་ཆི་རྒྱ་མཚོ་ལགས་ལ་རྩིས་འབུལ་ཞུ་གི་ཡིན། ཐོག་མ་འདི་ལ་ནི་ཐད་གཏོང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོས་ད་ཏོག་དབྱིབས་ནད་གཞི་གི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་གནས་སྟངས་འདི་མདོར་བསྡུས་ཤིག་ཞུ་བ་ཡིན་ན། རྒྱ་གར་ནང་ལོགས་ལ་ད་ད་ལྟ་བར་དུ་ཏོག་དབྱིབས་ནད་གཞི་ན་ཚ་མཁན་མིའི་གྲངས་འབོར་འདི་ས་ཡ་43་ལྷག་ཙམ་བྱུང་ཤག་འདི་ནང་ལོགས་ནས་ནི་ནད་པ་འདས་གྲོངས་སུ་གྱུར་མཁན་འདི་ནི་འབུམ་ལྔ་ལྷག་ཙམ་རེད་ཤག་ཨ་ནི་ད་ལྟའི་ཆ་ལ་ང་ཚོ་རྒྱ་གར་ནང་ལོགས་ལ་ད་ནད་གཞི་ནད་པ་མང་བའི་མངའ་སྡེ་ག་རེ་ག་རེ་འདུག་ཟེར་བ་ཡིན་ན་ནི་ལྷོ་ཕྱོགས་ཀྱི་ཀེ་རེ་ལ། ལྡི་ལི། ཨ་ནི་མ་ཧཱ་རཱཤ་ཊ། དེ་འདྲའི་རོ་ཞིག་རེད་ཤག་བྱས་ཙང་ད་ང་ཚོས་རྒྱུན་དུ་ཞུ་བ་ནང་བཞིན་ཨ་ནི་རྣམ་པ་ཚོས་ངེས་པར་དུ་ནི་ཕྱི་ལོགས་ཁྲོམ་སྐོར་དང་དེ་བ་ཕེབས་དུས་ཙམ་ལ་ཡིན་གཅིག་མིན་གཅིག་ནི་ཁ་རས་ཡག་པོ་རྒྱག་ཡ་དང་ཨ་ནི་གཟབ་གཟབ་གནང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་ནང་བཞིན་ནི་ནང་ལ་ཞལ་ལག་ཡག་པོ་མཆོད། ཨ་ནི་ཕར་ཚུར་ད་ཅིག་གི་ཉེ་འཁོར་གྱི་མི་དེ་ཚོ་ལ་ནི་རོགས་རམ་འདྲ་དགོས་ཡོད་ན་སོ་སོའི་ངོས་ནས་གང་ཐུབ་ཐུབ་རོགས་པ་བྱེད་ཡ་དང་དེ་འདྲའི་གི་ནི་ཐབས་ཤེས་གང་ཐུབ་ཐུབ་གནང་རོགས་བྱེད། དེ་མིན་གྱི་ད་ང་ཚོ་སྔོན་མ་གི་ད་ཏོག་དབྱིབས་ནད་གཞི་འདི་ད་སྔོན་འགོག་བྱེད་ཡ་ལ་ད་ཐབས་ཤེས་མང་པོ་ཅིག་ད་སྔོན་མ་ནས་ཞུ་ཞུ་བ་རེད། འདི་ནང་ནས་གཙོ་བོ་འདི་ད་ཁ་རས་གྱོན་འདི་བྱས་ཕྱི་ལོགས་ལ་ཕེབས་དུས་ཙམ་ལ། ཨ་ནི་དེང་སང་ཡིན་ན་ད་འདི་འཐུས་ཤོར་འགྲོ་བཞིན་ཡང་མི་མང་པོ་ཅིག་ཁ་རས་འདི་ཞེ་དྲག་མཆོད་མི་འདུག་བྱས་ཙང་ཁ་རས་རྒྱག་འདི་ད་སོ་སོའི་ཐབས་ཤེས་ལས་སླ་ཤོས་ཅིག་ད་ཨ་ནི་ཐབས་ཤེས་ཡག་ཤོས་ཤིག་ཆགས་བསྡད་ཡོད་རེད། བྱས་ཙང་ཚང་མས་ཡིན་གཅིག་མིན་གཅིག་སེམས་ནང་བཞག་རོགས་གྱིས། ཐུགས་རྗེ་གནང་། ལགས་སོ།